བཀྲ་ཤིས་བདེ་ལེགས། Welcome to our channel. ཚང་མ་ལོ་ལ་ཡ་དུས་གསུམ་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས་རེད་མ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོང་། ཁ་སང་ནས་ད་ངེད་ཀྱི་འདུག་བྱས་ནས་ཏེ་ཡ་སི་ནང་མི་ནང་ལོགས་ལ་ཡ་ད་འདུག་བྱས་ནས་བརྙན་ཐུང་མང་པོ་ཞིག་བླུགས་ཡོད་ར། ཨ་ནི་ཅི་ད་ནང་མི་འཁྱམ་སྐྱོ་ད་ནང་མི་འཁྱམ་སྐྱོ་དེ་ཚོ་ད་ངེད་ཀྱི་ཏེས་ཉུང་ཉུང་འདུག་ར། ཁ་ཆེ་སྐད་ཆ་མེད་འདུག་བྱས་ནས་ཞི་བའི་གོམ་བགྲོད་འགྲོ་བསྡད་སྐྱོ་འགྲོ་ཞོར་ར་ཞུ་ཉོབ་ཡིན་ཟེར་རང་གར་ཚོར་སོང་འདི་ག་ལ། ད་ང་ཚོའི་ངོས་ནས་གང་ཐུབ་ཐུབ་ས་ཆ་གསར་བ་གང་གང་འགྲོ་རྒྱུ་ཚང་མ་ད་མི་མང་ལ་འོ་ར་ད་སྟོན་ཡས་ཀྱི་ཐབས་ཤེས་རོགས་བྱེད་ལ། ད་ཁ་ཤས་ཀྱིས་ད་ཡིན་ནའི་ད་དགའ་བོ་ཡོད་ས་མ་རེད། ཨ་ནི་བྱས་ཡོད་མི་སུ་སུ་སུ་གི་བྲོ་བ་རེ་རེ་ཡོད་ར་ད་གི། ད་ཡིན་ནའི་འདི་དགའ་བོ་ཡོད་ས་མ་རེད། འདི་སྐད་ཆ་མ་རེད། ད་ཡང་མཚམས་མཚམས་འདི་རིང་པོ་འདི་འདི་བཤད་བསྡད་པས་ནི་མི་ཉོབ་འགྲོ་ར། ཡིན་པས་ནི་སྤྱིར་བཏང་གི་ད་ང་ཚོའི་འདི་ལ་ཡ་སབ་སི་ཀ་རའི་བར་ད་དཔེ་ད་ད་བཟོས་བྱས་ཟླ་བ་གཅིག་འགྲོ་ར། འགོ་བཙུགས་བྱས་འགོ་སྐུ་ཅིག་གང་ཐུབ་ཐུབ་ཅིག་དམིགས་བསལ་ཁྱེད་རང་ཚོ་ང་ཚོའི་ལྟད་མོ་དེ་གང་ཚང་ལྟ་རོགས་བྱེད་ར། ཨ་ནི་ལྟད་མོ་དེ་ལྟ་ཚར་བའི་རྗེས་ལ་ཡ་དེའི་འོག་དེ་ལ་ཡ་སི་ཊི་ཀར་འདྲ་བོ་ཅིག་བཏང་ན་ཡང་ང་ཚོ་ལྟ་ཚར་འདུག་བསམ་གི་ར། ཨ་ནི་འདི་འདྲའི་ལེགས་བཤད་ང་ཚོ་ལ་སབ་སི་ཀ་རའི་བར་ད་ག་རེ་ལྟ་མཁན་ད་གང་མང་མང་བྱུང་མིན་ནི་དེ་ཡག་པོ་ཡོང་ས་རེད་ར། ཨ་ནི་ཅིག་གལ་སྲིད་ར་བི་ཌི་ཡོ་གང་ཚང་ལ་སི་བར་དུ་ལྟ་བ་ར་བྱས་ན་ར། ཨ་ནི་སི་ཊི་ཀར་ཐམ་སི་ཨབ་ཡིན་ན་རེད། ཧར་ཊི་ཡིན་ན་རེད། ག་རེ་ཡིན་ན་ཅིག་བླུག་རོགས་བྱེད་ད་ར། ཨ་ནི་ང་ཚོ་ཡིན་ན་སབ་སི་ཀ་རའི་བར་དེ་གི་ལ་སི་བར་དུ་ལྟ་འདུག་ལ། ང་ཚོ་ཡིན་ན་ཧ་གོ་ར། ལ་སི་བར་དུ་ལྟ་ན་ཡང་དེ་ཞིག་ཁོང་ཚོ་འདོད་པ་ཁེངས་པའི་སྐད་ཆ་ར། ཨ་ནི་མ་འོངས་པ་ཡང་ང་ཚོ་ཡང་སེམས་ཤུགས་མང་ཕོག་ར་མ་རེད། རེད་རེད། ད་སེམས་ཤུགས་དེ་ཡོད་ར། ད་དེ་མི་གཅིག་ལ་ཡ་ཕན་ཐོགས་ཡ་སྐད་བཤད་ད་སེམས་ཤུགས་མེད་ཟེར་ལ་རྩ་བ་ཉིད་ར། རེད། ད་ད་རིང་ང་ཚོ་ཁ་ཅིག་འདིར་སླེབས་རེད། ད་དེ་རིང་ང་ཚོ་ད་རིང་ཆེ་གར་ཕྱིན་འདིར་སླེབས་ལན། ད་ངས་ཁ་སང་ནས་འདི་འདྲའི་སྐད་ཆ་འདྲ་བོ་བཤད་བཞིན་འདུག་ཨ་ནི་ཅིག་ཁ་ནས་མཚམས་མཚམས་སྐད་ཆ་སྐྱོ་པོ་བཤད། འདི་རླུང་གི་སྐད་འདྲ་བོ་དང་མཆིལ་མ་གི་སྒྲ་དག་པོ་ཞེ་དྲག་གོ་མི་འདུག་ངའི་ཁྱིམ་མེད་གི་སྙིང་རྗེ་ང་ལ་ཡ་ད་དམིགས་བསལ་མོ་རང་གི་ད་དེ་ལ་ཡ་གར་ས་ད་དེ་རྔན་པ་ཆུང་ཆུང་ཞིག་ཉོས་བཞག་རེད། DJI ལ་ཡ་ད། འདི་ཆུ་ད་ཡ་ཁ་ཤས། DJI རྡོ་རྗེ་འཇིགས་མེད། འོ་དེ་འདི་ཐམ་ཉལ་ཐམ་ཉལ་བྱུང་བ་ཚོ་ཉམས་མི་ལག་སི་མ་ལག་པ། འོ་འདི་ཉོས་ཤག་ར། ད་སྙིང་རྗེ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་ཡ་མོ་རང་ལ་ཡ། ག་ཅེ་ན་ད་མོ་རང་ག་འདི་གི་ཚུལ་ན་སྐད་ཆ་བཤད་པ་ཡིན་ན་ག་རེ་ཡིན་ན། ད་རྣམ་པ་ཚོ་ང་ཚོའི་ལྟད་མོ་ལྟ་བ་རེད་མ་རེད། སྙིང་རྗེ་དུས་ཚོད་བཏོན་ན་ད་ང་ཚོའི་ངོས་ནས་ཡང་ག་རེ་ཡིན་ནའི་ཅིག་སོ་སོའི་ངོས་ནས་འགྲོ་སོང་བཏང་བྱས་གང་ས་ས་ཡག་ཡག་བྱེད་གཙང་མ་གྲ་རྒྱས་རྒྱས་ཞིག་ར། རེད། ད་ང་རང་ཕ་གི་ལ་བཤད་བཅུག་རེད། འདི་པ་རུ་དུ་བ་ལ་སྙིང་རྗེ་ན་ཨ་མ་ཕྲུ་གུ་གསུམ་ཡོད་རེད། དེ་ལས་ཡིན་ནའི་དུས་ཚོད་བཏོན་བྱས་མོ་རང་ག་ཡ་མ་ཅིག་བྱེད་པ་དང་བེག་གྷ་རའུན་ཌི་ག་ཅིག་ད་རྒྱབ་ལ་ཡ་ད་ལས་ཀ་བྱེད་མཁན་ཚང་མ་མོ་རང་རེད། མདུན་ལ་ཡ་ང་རང་རེད། རེད་མ་རེད། ད་བྱས་ཙང་འདིའི་ཐོག་ལ་ཡང་ང་ཞུ་ཞུ་བཤད་ཐུབ་མེད་ར། བྱས་ཙང་སྒྲོལ་མ་ལྷ་མོ་གི་འདིའི་ཐོག་ལ་མར་འགྲེལ་བཤད་ཏོག་ཙམ་བརྒྱབ་ན། ཡང་ཡུ་ཊུབ་པ་ཁ་ཤས་ལ་ཡང་ཐུགས་ཕན་གསོས་ཐོགས་ཁ་བོ་ར། རེད། གོང་ཆེན་པོ་ཞིག་རག་ཡོད་བྱས། ད་འདི་རང་གི་ལབ་དང་ང་ཞིག་ད་འདི་གཙོ་བོ་དེ་རེད་ཡ། ང་ཚོ་ད་དེང་སང་ད་ཕལ་ཆེར་མི་མང་ཆེ་ཨའི་ཕོན་འདུག་ཨ། ཨའི་ཕོན་དེ་ཚོ་ཕོ་ཊོ་ཀོ་ལི་ཊི་དེ་ཚོ་ཡག་པོ་ཡོད་དུས་སྐབས་སུ་ར། ཨ་ནི་ད་མེན་མེ་མོ་རི་རེད། ད་ང་རང་ཚོའི་བསམ་ཚུལ་དང་ང་རང་གི་པར་སོ་ནལ་བསམ་ཚུལ་དང་ཕལ་ཆེར་མང་ཆེ་བ་འདི་རང་ཡིན་གྱི་རེད། མེ་མོ་རི་ཕུལ་ལམ་སང་ཆགས་ཀྱི་འདུག་ཨ། ཕུལ་ལམ་སང་ཆགས་བྱེད་དུས་ཨ་ནི་ཕོན་མེ་མོ་རི་དེ་ཡག་ག་ཡོད་ན་ཡག་པོ་འདུག་ར། ཨ་ནི་གཅིག་བྱས་ར། ཨ་ནི་ད་དེང་སང་བི་ལོག་གར་ཚང་མ་གི་ར། DJI མང་ཆེ་Osmo Pocket་3་ལབ་དེ་བེད་སྤྱོད་བཏང་དང་དཔེ་ཡག་པོ་ཡོད་ས་རེད། ཅིག་ཡག་པོ་ཡོད་དུས་མི་མང་གྲས་ཉོས་ཤིག་ར། ང་ཚོས་ཀྱི་ལྟ་ཡིན་ཀོན་སལ་བྱས་ར། གོང་ཡོད་ཆེན་པོ་འདུག་དྲང་པོ་བཤད་ར། བ་ཇེཊ། གོང་ཆེན་པོ་ལབ་ན་ག་ཚོད་གལ་སྲིད་ཀམ་པི་ལིཊ་གང་ཚང་ཉོས་ན་500 600། ད་དུང་ཨེ་ཌི་ཝན་སི་ཧེན་ཌལ་དང་ཚང་མ་བྱས་ན་ད་ཧེན་ཌལ་ཅིག་ཅིག་ཙ་ར་པ་ར་མང་པོ་ཉོས་ན་ཨེག་སེ་སི་རི་སི་མང་པོ་ཉོས་འདུག་ད་ར། ད་དོན་ཚོད་ཅིག་པ་ལ་སི་རེད་རེད། ད་དོན་ཚོད་ད་འདི་དར་ཚོ་ཆེན་པོ་རོ། དར་ཚོ་ཆེན་པོ་གི་རེད། ང་ཚོས་གོང་དེ་འདི་སྤྲད་ཐུབ་མ་རེད། ཅིག་ད་ནི་ང་ཚོ་སོ་སོ་ནང་མི་སྤུ་གུ་ཡོད་རྒྱུ་ཡིན་འདུག་ག་ནི་འགྲོ་སོང་ཆེན་པོ་དེ། ད་ཡང་མི་རྐྱང་པ་ར་བྱས་སོ་སོ་དབྱིངས་ཞེ་པོ་འདི་ཡོད་རྒྱུ། པར་རྒྱབ་ཡ་ལ་ཡ་དབྱིངས་ཞེ་པོ་ཡོད་པས། ད་པོ་རོ་ཕེ་ཤ་ནལ་ཞེ་པོ་འདི་ཡིན་པ་ཡིན་ན་ཁ་ཤས་འདུག་ཡང་ཀེམ་ར་རྫིག་པོ་འདི་འདྲ་ཉོས། སེ་ཊིང་ཁྲུང་འགྲིག་མ་ཤེས་ན་བཞག་བཞག་ཡ་ཞོ་འདི་འདྲ་རུ་ཆགས་འགྲོ་ར། རེད་མ་རེད། དེ་ག་རེད། ཨ་ནི་འདི་བཞིན་ལབ་རྒྱུ། ད་ང་ཚོ་ད་དང་པོ་ཞིག་ང་ཚོ་ཨའི་ཕོན་ཡོད། ང་ཚོ་གཉིས་ཀ་ལ་ཨའི་ཕོན་ཡོད་ར། ཨ་ནི་ཨའི་ཕོན་ལ་སི་ཊོ་རེཇ་དེ་ཚོ་ད་མེན་ཡག་པོ་རང་ཡོད། གློག་ཁ་ཕྱིར་ད་ཏིས་གོ་གློག་ཅེས་སི་གློག་པར་དུ་ཚེ་དེ་རྒྱབ་ནི། འགྲིག་འདུག་འགྲིག་འདུག་ཨ་ཡ་ཁྱད་མི་འདུག་འགྲིག་འདུག་མ་ཤེས་ན་འདི་ཀོན་ཊི་ནིའུ་ཞིག་བཞག་བཞག་ཟེར། གློག་གང་ཞིག་ཨོ་ཊོ་མེ་ཊིག་ཤི་ད་འདི་ཀེམ་ར་ག་རེ་གོ་གོ་འདི། ཨ་ནི་འོ་འདི་DJI Osmo Pocket་3་འདི་ལྟ་ཡིན་ཁ། དེང་སང་མང་ཆེ་བི་ལོག་གར་བོད་པ་མང་ཆེ་འདི་འོ་འདི་བེད་སྤྱོད་བཏང་དང་ང་ཚོ་གཉིས་ལྟ་ཡིན་ར། ཨོ་བ་ཇེཊ་ཡོད་ད་མང་པོ་འདུག་ཤག་གོང་ཆེན་པོ་རེད་ཤག་ཨ་ནི་འདི་ག་ལ་ཨའི་ཕོན་ལ་སི་ཀི་རིན་འདི་ཚོ་གཙང་མ་ཡོད་པའི་ཆེད་དུ་ཨ་ནི་ཉོས་ནས་ཆོ་མི་འདུག་ད་གཙོ་བོ་མེན་མའིག་འདི་དགོས་འདུག་ར། ཁ་སང་ཚེ་བརྟན་ནམ་རྒྱུན་བཤད་དུས་ར་སྐད་ཆ་བཤད་དུས། མཚམས་མཚམས་ཆུ་ལོག་བཤད། ཆུ་ལོག་སྐད་བཤད་དུས་རླུང་དང་དེ་ནས་ཡག་པོ་གཙང་མ་ཆེ་གོ་མི་འདུག་ད་མའིག་འདི་ངས་གལ་ཆེན་པོ་མཐོང་སོང་། ངས་རི་སར་ཆ་མང་པོ་བྱས། རི་སར་ཆ་མང་པོ་བྱས་དུས། DJI གི་མའིག་གསར་པ་ཞིག་ཐོན་ཤག་ར། DJI Osmo Pocket་ལ་མའིག་ཐོན་འདུག་ར། ཡིན་ནའི་མའིག་ཆེན་པོ་འདུག་མའིག་ཆེན་པོ་ཡོད་དུས་ར་མའི་ནས་པོ་ཡིན་ཊི་ག་རེ་ཤག་ར། མ་ཨིན་ཏི་འཐེན་གྱི་འདུག་དེ་གཏོང་སྐབས་སུ། འོ་དེ་བྱས་ནས་དེང་སང་མའིག་གསར་པ་འདི་རེད་ཤག་མི་ནི་མའིག་མི་ནི་རེད་ཤག་ཆུང་ཆུང་རེད་ཤག་ར། ཨ་ནི་གཅིག་ཡོད་རྒྱུ་ཉོས་འདུག་གཉིས་ཡོད་རྒྱུ་འདུག་ང་ཚོ་ག་ཅིག་དེ་གཉིས་རེད། ག་རེ། DJI Mic Mini་2TX plus 1RX plus charging box ཡོད་ང་ཚོ་བ་ཆེ། འོ་དེ་ཡག་པོ་འདུག་ཨོ་ཝར་ཨོལ་ཊོ་ཊལ་སྒོར་མོ་ག་ཚོད་འདུག་འདི་ལ་169་རེད་ཤག་ཡུ་རོ། ཡུ་རོ་169་ཡུ་རོ་རེད་ཤག་ཨ་ནི་དེ་ཕྱིན་འདི་ཉོས་ཡིན། ཨ་ནི་ཁྱེད་རང་ཚོ་ལ་སྟོན་ཆེད་དུ་ཨན་བོག་སིང་དེ་རིང་བྱས་ཡིན་ཅེས་ཞུ་ཡ་ཡིན། མ་ར་སི་དེ་དཔེ་ལའིཊ་འདུག་རྔམ་དེ་ཁྱེད་ཚོ་མཉམ་དུ་ཨན་བོག་སིང་བྱས་ར། དེ་བཞིན་ཚེ་བརྟན་ལ་ད་ལྟ་བར་དུ་བེད་སྤྱོད་བཏང་བཅུག་མེད། བདུན་ཕྲག་གཅིག་འགྲོ་ས་ར་ཡ། དུས་ཚོད་བྱུང་མ་སོང་། ད་འདིར་བ་ད་མོ་རང་ངོས་ནས་སྙིང་རྗེ་ང་ལ་ཡ་བསམ་ཤེས་བྱས་ནས་འདི་འདིར་ཉོས། ད་ཅི་ད་ང་ཚོ་ཕར་ཚུར་སྐད་ཆ་ར་བཤད་སྐད་ཆ་ནས་གོ་བརྡ་ཡག་པོ་འཕྲོད་ཡ་ད་ག་རེ་ནས་ཡག་ཡོང་ཡ་ཆེད་དུ་ར། ད་ཡང་འདི་རྣམ་པ་ཚོ་ལ་ཡ་ཅིག་ཐུགས་ཕན་ར་གསོས་ན་རྣམ་པ་ཚོ་ད་དེང་སང་ཨན་བོག་སིང་ལ་ནི་ད་ཅིག་དོ་བ་ཡང་ཅིག་ད་ཅི་ད་ངོ་མ་སྐད་ཆ་ད་མེད་ར། ངོ་མ་ད་ག་རེ་དམིགས་བསལ་མི་འདུག་ར། ཡིན་ན་ཡང་ད་མ་འོངས་པའི་ཡང་བི་ལོ་གར་གསར་པ་སླེབས་ན་ར་ཨིན་ཝེ་སི་མེན་ཊི་མང་པོ་འགྲོ་སོང་ཤུགས་ཆེན་པོ་བཏང་མ་དགོས་ཡ་ཆེད་ནི་ར་མའིག་ཨིན་ཊར་ཉོ་ཡ་འདུག་ལབ་ནི་འོ་དེ་ད་ཧ་གོ་ཡིན་དེ་ཚོ་ཧ་གོ་ཧ་མ་གོ་ཡ་དེ་ཚོ་ཡི་ཤེས་རྟོགས་བྱ་ཡ་ཆེད་དུ་ཨ་ནི་ངས་ ད་སྤྱིར་བཏང་གི་ང་རང་བསམ་ཚུལ་ག་རེ་ང་ཚོར་ད་གློག་ཀླད་སྒང་ལ་ཧ་ཅང་གི་སྐྱོ་པོ་རོ་སྤྱིར་བཏང་ར། ང་རང་ཚོའི་རིགས་དེ་ཚོ་གློག་ཀླད་སྒང་ལ་སྐྱོ་པོ་རོ་ཨ་ལེ། ཨོ་ད་འདི་ག་རེ། གློག་སྤར་ན་ཡག་པོ་ཡོང་ས་རེད། རྒྱབ་དེ་གློག་དེ་ཊྲའི་བྱེད་ད་ཧ་ལག་པ་ཨིན་ཊར་བྱེད་ན་མ་གཏོགས་ཡག་པོ་མཐོང་མི་འདུག་ཨོ་ནང་གློག་རིན་མ་སྤྲད་ཙང་གློག་ཆད་ཡིན་ མ་རེད་འདི་གློག་དེ་ཐོབ་ད་ཤེས་སོ་ཨ་ལ། དཔེ་ཡག་པོ་དེ་ད་གཙང་མ་མཐོང་ད། འདུག་སེ་བ་ཊན་འདི་བྱས། འདུག་སེ་ཁ་པེད་དེ། ཨ་མ་ད་འདི་ཡང་དངོས་གནས། གཅིག་ཏན་ཏན་སེ་ཆུ་ལོང་ལྟ་ར་ཡ་ཆེན་པོ་རུ་མཐོང་ད་སིམ་ར་ལག་པ་དེ་འདི་གང་མ་དེ་མི་འདུག་དེ། ད་ཁོ་ཚོས་འདི་ཡང་ཞུ་འདུག་སའིཛ་དེ་ཡང་ཧ་གོ་ད། འདུག་སེ་རེད་ར། ཁྱེད་བདེ་པོ། ཅི་ཡ་ཡ་རྫིག་པོ་འདུག་རྫིག་པོ་འདུག་ལབ་ར་དེ། མའིག་དེ་DJI འདུག་སེ་བྱས། དེ་ཕྱིན་ཆད་འདི་གམ་ཕྱིན་མ་དེ་ད་ཁ་ཐེའུ་གང་ཡང་མི་འདུག་དེ། ཨ་ལེ། བ། དེ་བྱས་ཨ་འདི་ནམ་རྒྱུན་འགྲོ་ཀི་ལིབ་ག་རེ་འདུག་དེ། ཀི་ལིབ་འདུག་སེ་གར། ཨ་འདུག་སེ་སྐད་ཆ་བཤད་ཡོད་ར། ད་ག་ནང་བཞིན་གྱི། ཀི་ལིབ་མ་ཕྱིན་ནས་དེ་རྒྱབ་ལ་མེག་ནེཊ་འདུག་ངར་ལྕགས་ངར་ལྕགས། ངར་ལྕགས་འདུག་དེ་ད། ངར་ལྕགས་དེ་ཡ་ངར་ལྕགས་དེ་ལྐོག་ཟ། དེ། ནང་ལོགས་བླུགས། འདུག་སེ་བླུགས་དེ། Mic testing, mic testing, are you there? ལབ་ཤོག་ལམ་སང་། ཁ་ཅིག་སྔོན་མ་དེ་ཨོ་སི་མོ་པོ་ཀེ་ཊི་ཁ་ཅིག་DJI ཁ་ཅིག་ན་ཡོད་ཆེན་པོ་འདུག་ཨ་ནི་མ་འཐེན་གྱི་རེད་ལབ་ནི་མའི་ནས་པོ་ཡིན་ཊི་རེད། ད་འདི་རུ་ཡིན་ན་དཔེ་ཆུང་ཆུང་དང་ལའིཊ་རེད། འོ་དེ་ཅིག་ཆ་ས། ཨིན་ཊར་གཉིས་ཡོད་ད་ཁ་ལ་འདི་ལ་དངོས་གནས་ཡིན་ན་མིན་ན་ཧམ་ས་འདི་ག་ཅིག་ངར་ལྕགས་ཤིག་ཐོག་དཔེ་ཤུགས་ཡོད། གལ་སྲིད་ཁྱེད་རང་ཤུགས་ཆེན་པོ་ཞིག་སྦྱར་གནམ་གྲུ་འདི་འདུག་ག་གནམ་གྲུ་ནང་ནས་མའིག་གོན་གོ་ཆོམ་པི་ནས་འདི་ངར་ལྕགས་དུ་ཁུག་མ་ལ་འདི་ལ་ཅིག་ཆོམ་ལ་ཟེར། འོ་དེ་རེད་ཤག་ཨ་ང་ཅི་དེ་ལ་མའིག་གཉིས་ཡོད། ད་ང་ད་ཀ་ནེག་ཅེས་བྱེད་མེད་ད་མའིག་གཅིག་བསྡད་དོ། མའིག་གཅིག་བསྡད། མའིག་གཅིག་བསྡད། མའིག་གཅིག་བསྡད་དོ། ཨ་ནི་བོག་སི་ཁོ་རང་བྱས་ན་བོག་སི་ཅར་ཇི་བྱེད་དོ་ནམ་རྒྱུན་ཨེ་པལ་དང་ང་ཚོ་ཅར་ཇི་བྱེད་ཡ་འོ་དེ་འགྲོ་བེ་ཊི་རི་དོ། ཨ་ནི་གཅིག་བྱས་ཨ་ནི། ཨ་ནི་འདི་ཊེ་རན་སི་མི་ཊར་འགྲོ་ཊའིབ་རེད་ཤག་དེ། འདི་ཡང་མོ་བཱའིལ་ལ་སྦྱར་ཡ་རེད་ད། ཧ་ལ་ན་བུ་ལུ་ཊུ་ཐི་མི་ཡོང་མི་འདུག་ངེད་ཀྱི་ཨིན་ཊར་ནེཊ་ལ་རི་སར་ཆི་མང་པོ་བྱས་ཡིན་པ་བུ་ལུ་ཊུ་ཐི་བྱས་ན་ར་འདི་འགྲོ་ཡི་མི་འདུག་འདི་བེད་སྤྱོད་མི་ད་མེན་འདི་རེད་ང་ཚོ་མོ་བཱའིལ་ལ་སྦྱར་ཡ། འདི་བྱས་འདི་མཉམ་དུ་ཨེ་ཌེབ་ཊར་ཅིག་ཡོད་དེ། ཡེ། ཝེ་ཝེ་ཝེ་ཆག་ཡོང་བ། ཞུ་ན། ཨ་ལ། འདི་ཨེ་ཌེབ་ཊར་བྱས། དེང་སང་ང་ཅི་འདི་ཨེ་ཌེབ་སི་ཁ་ར་འདི་USB-C ལས་འདི་སི་ལས་འདི་དེང་སང་ཚང་མ་འགྲོ་འདུག་ད་ཨིན་ཊར་ནེ་ཤ་ནལ་ཁ་ར་འདི་ཅ་ལག་ཚང་མ་ལ་སི་བཟོས་ར། འོ་འདི་སི་རེད་ཤག་མ་རེད་གད་སྙིགས་མང་པོ་ཆགས་འོ་ར། གད་སྙིགས་མང་པོ་ཆགས་འོ་ར། ཅ་ཅ་མི་རེ་རེ་ཅ་ཅ་བྱས་ཀམ་པ་ནི་རེ་རེ་ཅ་ཅ་རེ་རེ་བྱས་ཅ་ཅ་ཚང་མ་ཁ་ཁ་བྱས་དུས་དཔེ་ཨིན་ཝའི་རོན་མེན་ཊི་ལ་ཁ་ཁོར་ཡུག་ལ་དཔེ་གནོད་འདུག་ཡིན་པ་ར། གློག་ཆས་རིགས་དེ་ཚོ། ཨ་ནི་འདི་བྱས་ནས་ཚང་མ་དེང་སང་ཡུ་ནི་ཝར་སལ་སི་བཟོས་ར། འོ་དེ་གི་འདི་འདུག་བྱས། འདི་ནང་ལོགས་ལ་དེ་ཀི་ལིབ་བྱས་དེ་དོ། འདུག་དེ། འདུག་ཀི་ལིབ་བྱས་ས། འདི་མོ་བཱའིལ་ལ་ཡ་བརྒྱུད། མོ་བཱའིལ་ཡིན་ནམ་རྒྱུན་ཅར་ཇི་བྱེད་ས་བྱོས། འོ་དེ་ལ་བརྒྱུད། ཨ་ནི་འདི་དང་མའིག་དེ་ཚོ་ཀ་ནེག་བྱས། ཨོ་ཀེ། མའིག་འདི་ཀ་ནེག་བྱས། གལ་སྲིད་འདི་མེད་ནི་ར། ག་རེ་མའིག་བེད་སྤྱོད་བཏང་ཡ་འདུག་ད་ར། འདི་ཡང་ད་ངས་ཀྱི་ལཱསི་ལ་འགྲེལ་བཤད་རྒྱག་འོ་ར། དང་པོ་ཉིད་ར་ང་ཚོ་འདི་ཁ་ཅིག་སྒྲུབ་ཤོག་འོ་འདི་ད་ཀ་ནེག་བྱས་ཊེ་རན་སི་མི་ཊར་འདྲ་བོ་ཊའིབ་ཡིན་ས། འདི་མེན་འདི་ང་ཚོ་གི་མོ་བཱའིལ་གྱི་འོག་ལ་གར། མོ་བཱའིལ་ཅར་ཇི་དགོས་ས་བཞག་འདི་གར། ཨ་ནི་དེ་ནི་མ་འདི་ཀ་ནེག་བྱས་རེད་ཤག་ད་ལྟ་བར་དུ་ང་ཚོ་བྱས་མེད། དེ་རིང་གསར་པ་གསར་རྐྱང་ལ་ང་ཚོ་ཀ་ནེག་བྱས་བྱས་མེད་ཡོད། ད་ནེག་སི་ཊའིམ་སི་ཐིང་གི་བི་ཌི་ཡོ་བཟོས་དུས་ར་འདུག་ཀ་ནེག་བྱས། ད་འོ་འདི་ག་རེ་བོག་སི་ལེར། ཨོ་ཀེ། ད་ང་ཚོར་པོརོབ་ལེམ་ཁ་ཆེ་རག་གི་ཡ། ང་ད་ཙི་ཏེ་ང་ཨའི་ཕོན་ཡོད། ང་13རེད་ར། ཁོ་11རེད། ཨའི་ཕོན་11རེད། ཨའི་ཕོན་13། པོརོབ་ལེམ་ཁ་ཆེ་རག་གི་ཡ་ང་ཚོ། ཡུ་ནི་ཝར་སལ་སི་དོ། འདི་ཨའི་ཕོན་15ཡ་ད་གཅིག་པོ་ཞིག་འདུག་ཡུ་ནི་ཝར་སལ་སི་འདི་འགྲོ། ད་ང་ཚོ་ཁ་ཆེ་རེད། པོརོབ་ལེམ། ད་ང་ཚོ་འདི་འགྲོ་མ་འགྲོ་དུས་བེད་སྤྱོད་ཡོད་མ་རེད། ད་བེད་སྤྱོད་མེད་དུས་ཁ་ཆུར་ད་ཡང་རི་སར་ཆི་བྱེད། རི་སར་ཆི་བྱེད་དུས། ལག་པ་ལ་བོག་སི་མ་རེད་བར་དུ་ཧ་གོ་མ་སོང་ཡ། ག་རེ་ཨིན་ཕོར་མེ་ཤན་ག་ད་ཡང་ཕོན་གསར་པ་ཉོ་ཁྱི་ར། ཕོན་གསར་པ་ཁྱོན་ན་ཡང་ཧ་གོ་ཡ་ཨའུཊ་ཨོཕ་བ་ཇེཊ་ར། འདི་ཕྱིན་ཡང་སོ་ལུ་ཤན་ག་རེ་འདུག་ལབ་ན་ཨའི་ཕོན་ག་རེ་15གི་བར་ལ་ཡོད་མཁན་དེ་ཚོར་ད་ཡང་འདི་ཕྱིན་རུ། དེ་ངས་མ་རང་ཅག་བསྡུས་ཡིན་ད། དེ་ཨ་ཅག་ལགས་ཀྱིས་ཡང་དེ་ཨིན་ཊར་ནེཊ་གསར་པ་ང་DJI ཁོ་རང་ཚོའི་ཝེབ་སའིཊ་ལ་འགྲོ་བ་ར་ཅིག་ཡིན་ན། འདི་འདུག་ད་ངས་རང་ཅག་དེ་འདི་འདུག་ས། ཁྱོད་དེ་རོགས་གོ་མི་འདུག་འདི་ད་ཡོད་ལའིཊ། འདི་ནང་ལོགས་བླུགས་ར་མ་ཐན་ཏི་ཤ་སོགས། ཡག་པོ་ཤང་འགྲིག་རེད། ཡ། DJI ཁོ་རང་ང་ཅིག་ཝེབ་སའིཊ་ལ་འགྲོ་ཨེ་ཌེབ་ཊར་གཞན་པ་ཞིག་ཡོད། དྲན་པ་ཅིག་ཤི་ས། ཨེ་ཌེབ་ཊར་ད་ཡུ་ནི་ཝར་སལ་སི་དེ་དོ་ཨ། གཅིག་དེ་སྟོང་པ་ཡོད། དེ་དོ་སྟོང་པ་ངས་ཁ་ཕྱོགས་ད། དེ། ཡང་གློག་ཤི་གློག་ཤི་དུ་འཇོག་ས་ཧ་ཅིག་ཚེ་ཡང་བསྐྱར་པར་ད། གློག་རིན་སྤྲད་ཡོད་སོང་ར། ཨེ་ཌེབ་ཊར་སི་དེ་དོ་ཨ། ཨ་ནི་ཨེ་ཌེབ་ཊར་ད་ང་ཚོ་ཁ་ཅིག་ཨའི་ཕོན་13་དང་འདི་ཚོ་ནོར་མལ་ཡིན་དུས་སྐབས་སུ་ལའིཊ་ནིང་ལབ་དེ་ལའིཊ་ནིང་ལབ་དེ་དུས་ར། ཁོང་ཚོ་སྤྱང་པོ་འདུག་DJI་དེ་རྐང་དང་སྟོང་པ་བཞག་ཤི་དེ་ང་ཚོ་ཉོས་ས་ཉོས་ལ། སྟོང་པ་བཞག་ཤི་གཅིག་གྱང་དང་གཅིག་སྟོང་པ་རེད། ད་འདི་ཉོ་དགོས་རེད། ད་འདི་ཉོ་དུས་ཡང་ཨིན་ཊར་ནེཊ་ལ་ཡང་ཨོ་ཌར་བྱེད་དགོས་ར། ཨེ་མ་ཟོན་དང་Cdiscount་དང་དེ་ནི་མང་པོ་འདུག་ར། ཡིན་ནའི་བློ་བདེ་མ་སོང་། ཀམ་པ་ནི་ཁོ་རང་ནི་ཨོ་རི་ཇི་ནལ་ཉོས་ན་ཡག་ག་འདུག་ཨ། ཨོ་རི་ཇི་ནལ་ཉོས་དང་ཌེ་ལི་ཝ་རི་ཕི་རི་རེད་ཤག་མོ་གོ་ཨེ་མ་ཟོན་དང་དེ་ཉོས་ན་ཌེ་ལི་ཝ་རི་པི་ཤ་སྤྲོད་དགོས་འདུག་ཌེ་ལི་ཝ་རི་པི་ཤ་སྤྲོད་དགོས་འདུག་འདི་ཌེ་ལི་ཝ་རི་ཕི་རི་རེད་ཤག་སྒོར་མོ་19་དང་99་རེད་ཤག་ད་སྒོར་མོ་20་ལ་འོ་ར། སྒོར་མོ་20་བྱས་འདི་169་བྱས་170་190་190་ས་འདི་ཚོ་ཚང་མ་རག་ད་ཡང་གལ་སྲིད། དེ་ཨེ་ཌེབ་ཊར་དེ། འོ་དོ་ལའིཊ་འོ་དེ་ཨེ་ཌེབ་ཊར་དང་། འོ། དེ་ལའིཊ་ནིང་ག་ཅིག་དོ། ཨེ་ཌེབ་ཊར་འོ་དོ་རེད། ད་འདི་ང་ཚོའི་ཕོན་ལ་འགྲིག་འོ་དེ་ཀ་ལར་དེ། འགྲིག་འདུག་འགྲིག་འདུག་འོ་དོ་རེད། གལ་སྲིད་ཡང་ཨའི་ཕོན་15་ཡག་ཐབས་ཡིན་ན་འདི་དགོས་མ་རེད། བ་ཇེཊ་རེད། སྒོར་མོ་20་མའི་ནས་བྱེད་ར་དགོས་མ་རེད། ཨོ་ཁེ། ཡ་ད་དེ་ཁ་དེ་ཕྱེ། ཕྱི་ཐོག་གོ་ཞུ་དུ་ཆུ་ཆུ་ཞིམ་ཞིམ། ཆུ་ཆུ་མ་རེད་ཡོད་མ་རེད་དང་། ད་འདི་རེད་ད། ད་རང་ནས། སི་ཀྱོར་བྱས་བྱས་དེ་རེད། ཁོང་ཚང་མ་ཚོང་རོ་ད་ཁོང་ཚོ་གི། པེ་ཀེཊ་ད་ཧ་གོ་ཡ་ག་འདྲ་ཡག་པོ་ཕྱིར། ཚོང་ཡིན་དུས་ཁོ་ནས་ཁོང་ཚོ་ཆུ་ཡ་ལ། ད་ཡི་ད་འདི་ཅི་ཅི་ཞིམ་མ་དེ་ཡོད་མ་རེད་ད། དེ། ཆུ་ཆུ་འདི་ལ་སྒམ་ཆུ་འདི་འདྲ་ཆེན་པོ་ཧོ་དུ་ཟེར། ད་འདི་འདི་ན་ལོ་ལུས་སུ་དོ། ཧོ་དུ་སྒམ་ཆུ་གོ། སྒམ་ཆུ་དེ། དེ་འདི་འདི་ར། དེ་ཆུ་ཆུ་ཅིག་ད་འདི་ཆེན་པོ་དེ་གོ་ལེར་ད་འདི། ད་འདི་ཁོང་ཚོ་གྲོ་ཐང་ར་འཇལ་ལ་པར་ཤིལ་ར། ཧོ་ད་ཊའི་མར་ཁ་སྐྱོ་རེད་ཧོ་རེད། ཨ་བོ། ད་འདི་འདི་ན་ཤ་ལུས་སུ་ཡོད་རེད་ཤ་ས། ཨོ་ད་འདི་རྐང་ཚོན་འདི་སྟོང་པ་འདི་བཞག་དོ་དེ། ཨོ་ཁེ། འདི་གཞན་པ་འདི་དོ་འདི་རྐང་ཚོན་ཉོས་ལ་ངས་འགྲོ་རྐང་ཚོན་སྟོང་པ་བཞག་ཅེས་ཚོང་ར། ཡ་ཅང་པོ་ད་ཁོང་ཚོ། མ་ཡིན་རང་ཉོས། མ་ཡིན་བོད་བེད་སྤྱོད་མེད་སྐྱོ། ཡང་ན་ག་རེ་ཕོན་གསར་ཉོས་ཕོན་གསར་ཉོས་ལ་ད་འདི་སྒོར་མོ་20་ཞིག་ཐོབ་པ་སྤྲད་ཉོས་ཤ་ཉོས་ཤ་ཅིག་ར། དེ་དེ་ཁྱེད་ཉེན་ཁ་ཞིག་མི་འདུག་ད་དོ་ཚོགས་ཚང་མ་ང་ཚོ་གར་ཆེན་འགྲེལ་བཤད་རྒྱག་པ་ལ་ནི་ཡང་། མ་འོངས་པ་ཡང་བ་ཇེཊ་ཆུང་ཆུང་ལ་ཡང་བི་ལོག་གར་ཐོན་ན་ད། ཡང་བ་ཇེཊ་ཆུང་ཆུང་ལ་ཀོ་ལི་ཊི། ཀོ་ལི་ཊི་ཡོད་སྐྱོ་བྱས་བ་ཇེཊ་བ་ལ་ལ། བ་ཇེཊ་བ་ལ་ང་ཚོ་འགྲོ། དེ་དེ་འདུག་ལོག་གོ་ད་ང་ཚོ་འགྲོ། ང་ཚོ་འགྲོ། དེ་བླུགས་ས་ངས་ལ་ས་ད་ངས་དེ་གཅིག་སྟོང་པ་བཞག་ཡོད་ར་འོ་དེ་བླུགས་ཡོད། ད་ད་ན་ངས་ཀྱི་ཊེན་སི་མི་ཊར་འགྲོ་དེ་དེ་བླུགས་འོར་དེ། ཨ་ཤེས་སོ། དེ་བླུགས་འོར་ད་DJI་ཁ་ཤས་དེ་ལ་ཨོབ་ལ། འདུག་མོ་བལ་ག་ཚེ་རིང་ངའི་མོ་བལ་ཕར་ཕྱོགས་རུམ་ལ་ཡོད་ཀུ་ཆི། ད་འདི་ག་རེ་གོ་རེ་འོང་ཡོད་རེད། ཨ་ལ་ཁྱེད་ད་ཁྱེད་ཆོས་གོ་ད་མ་ད་ཡིན་ཡང་། ཨ་ལ་ད་འདི། དེ། ད་འདི་ལའི་ཊིང་ར་ང་ཚོ་ཡི་ཕོན་ལ་བྱེད་ད་ཚེ་བརྟན་གྱི་ངའི་ཕོན་ལ་ཡང་ངའི་ཕོན་ཕར་ཕྱོགས་རུམ་ལ་ལས་ཤི། དེ་གཅིག་བྱས་ར། ཨ་ནི། ད་དེ་བྱས་ཙང་ད་ངའི་ཕོན་ལས་ད་སྦྱིན་བདག་ཆེན་པོ་ཡི་ཕོན་ཁྱིན་ལས་སོ་ཉེ་ག་ཅི་ཉེ་ག་ཅི་13་རེད་ད་ཡང་སྙིང་རྗེ། ཨོ་ཁེ། ད་དེ་འདུག་ཅི། ཨའི་ཕོན་13་ཡོད་སོ་སོ་སྙིང་ཆེ་འདི་རེད་འདི་ག་རེ་ཞུ་མ་རེད། འདི་ནམ་རྒྱུན་ང་ཚོ་ད་ཅར་ཇར་ནོར་མལ་ལ་འོ་དེ་ལོས། ཨ་ལེ་འདི་འདི་ལས་འདི་ལོས་རེད། འོ་དེ་ག་རེད་འདི་ག་གི་ར་ཨ་ནི་དེ་ཀ་ནེག་བྱས་དེ། ཨ་ལེ། ཨན་ལོག་བྱས་དེ། Unlock iPhone to use accessories. ཨ་ལེ། ཨོ་ཁེ། ཁ་ལ་དེ་ཨོ་ཐོ་རའིཛ་བྱེད་དགོས་ར། ཨོ། ཊ་རའི་བྱེད་ག། ད་སེ་ཊིང་གང་ས་ཁྱོད་འདི་ཝི་ཌིའོ་འདི་བྱེད་དང་འདི་ཉེ་པོ་ཚོ་ཡི་འདུག་མ་རེད་དེ་སྐུ་ད། འདུག་ཤི་ར། ངའི་ཝི་ཌིའོ་ཊ་རའི་བྱེད་ར། ཧེ་ལོ་ཧེ་ལོ་ཧེ་ལོ། དེ་ལ་ཝོ་ལིའུམ་དེ་ཚང་མ་བརྗེ་པོ་རྒྱག་འདུག་ར། ངེད་ཀྱི་རྗེས་ལ་འདི་ནས་མ་ཝི་ཌིའོ་ག་རེ་སྐད་ཆ་ག་རེ་བཤད་ཀྱི་འདུག་ངས་ཟུར་ལ་བླུགས་ཤག་ཁྱད་པར་མཐོང་ཡ་ཆེད་དུ་ཡ། རེད་རེད། +6། ད་ང་མའིག་1་རེད་དེ། 1 2། ཚེ་བརྟན་གྱི་གཞན་པ་རེད་ག་ད། རེད། ར་དེ་ཨོཕ་རེད་ཤག་ཧེ་ལོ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 ། སྐད་ཆ་ག་འདྲས་གོ་ཡོད་ན་ཁ་ཤས། ད་ཁོ་གུ་རྒྱུ་ལ་འདུན་དུ་ཕྱིན། ཧེ་ལོ་ཧེ་ལོ། ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག +6་དང་-6་དང་མང་པོ་ཞིག་འདུག་ཧ་ཤི། ཧེ་ལོ། ཁྱོད་ང་ཨོན་ཆ་ཟེར་ཟེར་དེ་དེ་གློག་ལྗང་གུ་འདི་ཨོཕ་རེད་ཤག་དེ་སུལ་ཨོཕ་རེད་ཤག་ཧ་རི་ཧེ་ལོ་ཧེ་ལོ། འོ་འདུག་རེད་ཤག་ཨ་ནི་དོན་དུ་སྐད་ཨོན་བྱེད་དགོས་དང་ཨོཕ་བྱེད་དགོས་ཁྱད་པར་ཆེ་བོ། ཨ་འདི་གཅིག་བྱས་ར། ཨ་ནི་འདི་གཅིག་བྱས་ར། ཨ་འདི་མཉམ་དུ་གཞན་པ་ག་རེ་རག་གི་འདུག་ལྗང་གུ་དེ་གཅིག་དང་དེ་གཅིག་ལས་བཟོ་དེ་མ་ར་གཉིས་པོ་ འདི་ཝན་འདི་ལ་ཏིས་ཀོ། དེ་མཉམ་དུ་ལྟར་དུ་དེ་ཇེག་ལ་འོ་ར། དེ་ཀེམ་ར་དང་ཀེམ་ཁ་ཤས་ཨ་ར་དེ་སྦྱར་ར་དེ་ཀེམ་ར་ལ་སྦྱར་ར་འདུག་ད་དེ། ཕལ་ཆེར་DJI་ལ་འདི་ཡིན་ན་མིན་ན་ཧ་གོ་མ་སོང་ར། ཨོས་མོ་པོ་ཀེཊ་ལ། ཡིན་ན་ཡང་འདི་གལ་སྲིད་ང་ཚོ་ཀེམ་ར་ཡིན་ན་ནི་ཀོན་དང་སོ་ནི་དང་དེ་ནི་ཀེམ་ར་ཡོད་ན་ར་ཡང་ཀེམ་ར་མཉམ་དུ་ཀ་ནེག་བྱས་འདུག་ཧོ་དེ་འདི་ཊེན་སི་མི་ཊར་དེ་འདུག་ཨ། འོ་འདི་འདི་ནང་ལ་ཨོ་རེན་ཇི་ཁོ་འདུག་ཨོ་རེན་ཇི་འདུག་ཨ། འོ་འདི་ལ་བླུག་དེ་བླུག་ཨ་ནི་ཟུར་གཅིག་འདི་ཀེམ་ར་ལ་བླུག་ཡས་འདུག་ཅེས་ཞུ་ཡས་ཡིན། འདི་གཅིག་བྱས་ར་ཨ་ནི་དེ། སྐད་གྲགས་ཆེན་པོ་དེ། མའིག་ཡ་རང་བཞིན་གྱི་རྫིག་པོ་བཟོས་ད་དེ་སྤུ་རོ་དེ། དེ་noise reduction། Noise reduction། འཕྲོད་ཡོད་རེད་མ། འཕྲོད་ཧང་མོ་སྟ། འཕྲོད་ན་འགྲིག་ཡོད་ཀྱི་ཁ་ཅིག་ལག་པ་བ་ལ་འགྱིག་འདུག་སྤུ་སྣ་ཁ་གཉིས་འདུག་ད། གྷི་རེ་དང་ནག་པོ་འདི་དཀར་པོ་གཉིས་འདུག་ནག་པོ་ནག་རྐྱང་གཉིས་འདུག་ནག་པོ་ནག་རྐྱང་ད་མདོག་ཉེ་བོ་འདུག་འདི་རྫིག་པོ་འདུག་ཞི་མི་སྤུ་རོ་འདུག་ཞི་མི་སྤུ་རོ། ཏུ་འདུག་དཔེ་འཇམ་པོ་འདུག་དེ། དཔེ་འཇམ་པོ་འདུག་ཟེར་ཤག་ཡང་འདི་ག་ར་ཡང་མའིག་རང་བཞིན་གྱི་གཟི་བརྗིད་ལི་དང་རྫིག་པོ་རོ་ཤེས་མི་ཟེར། ད་འདི་ཁྱེད་རང་ལྟ་ཆོག་ཅིག་རེད་མ་གཞི་དེ་རང་ཅག་རོ་ཡ། འདུག་སེ་ག་རེ་འདུག་ར། ཨོ་ནི། འོ་ད་དེ་འོ་མའི་སྤུ་འདྲ་ལ། འོ་མའི་སྤུ། བ་ལ། འདི། ཨ་ནི། གཙོ་བོ་མའིག་གཉིས་ག་རེ་དགོས་ཡག་པོ་འདུག་ན། མི་ཌིས་ཊེན་སི་ལ་སྐད་ཆ་བཤད་འདུག་ཨ། འོ་འདུག་ཡག་པོ་འདུག་དེ། ཧ་ལོ་ཧ་ལོ་ཧ་ལོ། ད་གི་བི་ཌིའོ་ཆ་ཡིན་ན་མིན་ན་ག་འདྲས་ཀ་ནེག་བྱས་ཡོད་ན་མགོ་ཚོས་མ་སོང་། ཨོ་ད་ང་ཚོས་དེ་ཀ་ནེག་བྱས་ཡིན་ཡ། ད་དེ་ཀ་ནེག་བྱས་ཡིན། ད་དེ་ཇོ་ལགས་ཀྱིས་མའིག་ཊེསི་བྱས་ཡིན་ས། མའིག་ཊེསི་ཊིང་ཡ། ལ་དྭགས་ཡུལ་གྱི་མཛེས་པའི་བུ་མོ། དུ་ཏྲེ་ཚ་པོ། འདི་ང་ཚོ་ཝོའི་སི་ཅེག་བྱས་རེད། ཕལ་ཆེར་ཡག་པོ་ཆགས་ཡོད་ཤག་རེད། རྗེས་ལ་ཀོན་ཊོལ་བྱེད་དགོས་ར། ཨ་ནི་ཡང་མང་མང་བཏང་ན་ཡང་ཀོ་པི་རའིཊ་ལི་ད་ཡང་ཀོ་པི་རའིཊ་ལི་ཨ་ལེ་རེད། ཨ་ལེ་ང་ཞེ་མི་ཤེས་པ་ཤེས་ར། ཁྱོད་ཚོ་ལ་འདི་མིའུ་ཛིག་ག་རེ་ག་ཡིན་ནའི་བཏང་ཆོག་མ་རེད། ནོར་མ་ལི་འོ་དེ་རེད་འགྲོ་ཤི་རེད། ད་ང་ཤོད་ཡོད་ན་མ་མེད་ད་ཡང་། ཡུ་ཊུབ་འདི་འདི་ལ་ཡ་ད་འདི་ག་རེ་ཀ་རོ་ཀི་མིའུ་ཛིག་གཏོང་པ་འདི་ག་ལ་སོ་སོ་འདི་བཏང་ཅིག་ཡུ་ཊུབ་བཟོ་ཆོག་མ་རེད། ཧའོ་མེད་ད་འདི་ག་རི་སར་ཆི་རོ་ང་ཤུ་ཤུ་ཧའོ་མེད་ད་མང་ཆེ་ཀོ་པི་རའིཊ་སི་ཊ་རའིག་ལེ་ད་སི་ཊ་རའིག་ལེ་ན་ནི་ཡང་འདི་འདི་ཆོག་སོང་ད་ཨ་ནི་འོ་འདི་འདི་བཏང་ཡ་ང་ཚོ་ཐབས་ཤེས་ག་རེ་རེད་མེད་རམ་ཤེས་གི་ཡིན་ནོ། ད་དེ་དེར་ཁ་ཤས་ཁེ་རེ་ཌིཊ་སྤྲོད་འོས་སར་ཨེ་འདྲ་འགྲོ་བཞིན་སར། འོ་འདུག་སེ་ད་ད་འདི་ཆ་ལ་འདུག་སེ་ཡིན། ཨ་ནི་བ་ལ་འོ་འདི་ཊ་རན་སི་མི་ཊར་འདི་ག་ར་ད་འདི་བྱས་ད་ད་གིན་ངས་ལགས་ལ་ཊ་རན་སི་མི་ཊར་འདི་རྡོག་རྡོག་འདི་མ་གར་ན་ཐབས་ཤེས་ག་འདྲ་ཡོད་རེད་ལབ་ངས་ལགས་ས། ང་ཁ་སང་ངས་དང་པོ་ཉིད་ལ་འདི་ང་ཚོ་ལྟར་དགོས་འདི་ཆུང་ཆུང་འདི་པིན་ཨེ་ཌེབ་ཊར་འདི་ཡོད་མ་ར་ང་ཚོ་བ་ཅིག་ངས་འདུག་སེ་བྱས་ད་ངས་རི་སར་ཆི་མང་པོ་བྱས་རི་སར་ཆི་མང་པོ་བྱེད་དུས་ར། ཊ་རན་སི་མི་ཊར་མེད་ནི་ར་བི་ཌི་ཡོ་ཤུཊ་བྱས་འདུག་ར་ཡིན་ནའི་ཡང་། ཁ་རེ་བླུ་ཊུ་ཐི་ཀ་ནེག་ཤན་པག་འདུག་འདི་རྡོ་རྗེ་ཆུང་ཆུང་དང་མོ་བཱིལ་གྱི་བླུ་ཊུ་ཐི་ཀ་ནེག་བྱས་འདུག་ད་ར། ཡིན་ནའི་པྲོབ་ལེམ་ག་རེ་འདུག་ལབ་ན། ཨའི་ཕོན་ཀམ་པ་ནི་གི་ར་འོ་དེ་བླུ་ཊུ་ཐི་འདི་ཨེག་སེབ་བྱེད་ནི་ར་བི་ཌི་ཡོ་འདི་རྒྱག་མི་འདུག་ཡང་ཨེབ་ལི་ཀེ་ཤན་གསར་པ་ཌའུན་ལོཌ་བྱེད་འདུག་བྷ་ལེག་མེ་ཇིག་ཕོ་ཊོ་ར་ཅིག་འདུག་འོ་དེ་ཨེབ་ལི་ཀེ་ཤན་འདི་ཌའུན་ལོཌ་བྱེད། ཨ་ནི་འོ་དེ་ནི་མ་ཨ་ནི་བི་ཌི་ཡོ་རྒྱག་ན་ལ་སོགས་པ་ཨ་ནི་པར་འགྲོ་རྒྱག་ཚང་མ་འོ་དེ་ནི་མ་རྒྱག་ན་ར་ཨ་ནི་ཝོའི་སི་འདི་བླུ་ཊུ་ཐི་མཉམ་དུ་ཀ་ནེག་བྱེད་དགོས་ཤོད་ར་འོ་དེ་ཨེག་སེབ་བྱེད་ཀྱི་འདུག་ཅེས་ཞུ་ཡ་ཡིན། མེད་ན་འདི་ཊ་རན་སི་མི་ཊར་རྡོག་རྡོག་འདི་རང་ཕོན་ལ་བསྒར་དགོས་འདུག་གལ་སྲིད་ཨའི་ཕོན་ཁ་ཅིག་བི་ཌི་ཡོ་ཁ་ཅིག་ཀེམ་ར་ཡོད་ར་བེད་སྤྱོད་བཏང་ཡིན་ན་ཊ་རན་སི་མི་ཊར་རང་དགོས་འདུག་ཅེས་ཞུ་ཡ་ཡིན། ད་ཕལ་ཆེར་འདི་ཨིན་ཕོར་མེ་ཤན་གཙང་མ་ཆགས་པའི་རེ་བ་ཡོད། གལ་སྲིད་དྲི་བ་ཡོད་ན་ར་འོག་ལ་ཀོ་མེན་ཊི་སྒང་ལ་བྲིས་བཞག་ན་འགྲིག་གི་རེད། ང་རང་ངོས་ནས་གང་ཐུབ་ཐུབ་འགྲེལ་བཤད་གཙང་མ་ཞིག་རྒྱག་རྒྱག་ཡིན། ད་ཡང་མཚམས་མཚམས་ཡང་གོ་བརྡ་མ་འཕྲོད་པ་བྱུང་ན་འོག་ལ་དྲི་བ་དྲིས་ཤོག་ལན་མུ་མཐུད་ནས་རྒྱག་ཡིན། ཨ་ནི་ད། ང་རང་ཚོའི་བསམ་ཚུལ་ལ་ར་འདི་བ་ཇེཊ་སྒང་ལ་ར་ཨ་ནི་བི་ཌི་ཡོ་ད་སོ་སོ་ཀོ་ལི་ཊི་སོ་སོ་མོ་བཱིལ་ལ་ར་ལས་ཀྱི་ར་མེན་ཝོའི་སི་ཀོ་ལི་ཊི་འདི་ཡག་པོ་ཡོང་ཡོད་ཧ་ར་ཡོང་བའི་རེ་བ་ཡོད། སྤྱིར་བཏང་ནི་ཝོའི་སི་ཁ་ཅིག་མང་པོ་འདུག་ད་རྒྱ་མི་ཁ་ཅིག་བྷི་རེན་ཌི་དང་དེ་ནས་མང་པོ་གོང་ཁེ་བོ་སྒོར་མོ་20་30་ག་ཚོད་དགོས་ཀྱི་འདུག་ར། ཡིན་ཡང་ད་ཐེངས་གཅིག་ཨིན་ཝེསི་བྱས་ར་འདི་ཚོ་དྲངས་ཏེ་ཡང་མུ་མཐུད་ནས་འདི་ཁ་ར་ད་ལོང་ལ་སི་འགྲོ་ར། ད་ན་ཡང་ད་འདི་ཝོའི་སི་འདི་རྗེས་མ་སོ་སོ་ཡང་མ་འོངས་པ་གནས་སྟངས་ཡག་པོ་ཆགས་DJI་ཉོས་འགྲོ་བྱས་ན་ར་ཡང་DJI་ལ་ཡང་ཀ་ནེག་བྱས་འདུག་ཅེས་ཞུ་ཡ་ཡིན། ཨ་ནི་ད་ག་རང་ཡིན། ང་རང་ངོས་ནས་ད་ག་རང་ཡིན། ཁྱེད་རང་ཅིག་བཤད་ཡོད། ད་ང་དམིགས་བསལ་ཁྱེད་ཀོ་ཤི་ལས་མེད། གློག་ཀླད་ཐོག་ལ་ང་ཚེ་རིང་ད་ཁ་བཙུམ་བསྡད་ན་ཡག་ཤོས་རེད་མ་རེད། ཡ་ཡ་ཚང་མ་ལོ་རྗེས་སུ་མཇལ་ཡོང་། ཡ་ཨ་ནི་ཚང་མ་བཱའི་བཱའི། ཨ་ནི་ཚང་མ།